དེ་རིང་འདི་ག་སུད་སི་རྒྱལ་ཡོངས་བོད་ཡིག་སློབ་གྲྭའི་སྐད་ཡིག་གཙང་མའི་འགྲན་བསྡུར་སྐབས་དང་པོར་ཆིབས་བསྒྱུར་གནང་བའི་སྐྱབས་གནས་དགེ་འདུན་གྱི་སྡེ། སྤྱི་ཟུར་རྣམ་པ། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་དབུ་ཁྲིད་རྣམ་པ། ཨ་ནི་ལྷག་པར་དུ་ད་རིང་ང་ཚོ་དེ་ཟུར་དཔང་གསུམ་ཡོད། ཟུར་དཔང་རྣམ་པ་གསུམ། གཞན་ཡང་ཨ་ནི་བོད་རིགས་སྤུན་ཟླ་མང་པོ་ཅིག་ཕེབས་ཤག་དེ་ཡང་ངེད་ཀྱི་ཨ་ནི་བོད་ཡིག་སློབ་གྲྭ་འགན་འཛིན་དང་སློབ་ཕྲུག་ཚང་མའི་ཚབ་ཞུས་བྱས་ཨ་ནི་རྣམ་པ་ལྷན་རྒྱས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཞུས་ཙང་ད་ད་རིང་ང་ཚོ་དེ་སྐད་ཡིག་གཙང་མའི་འགྲན་བསྡུར་སྐབས་དང་པོ་དེ་ད་རིང་དེ་དབུ་ཚུགས་ཡོད་རེད། ཨ་ནི་འདི་ཚུགས་དགོས་པའི་རྒྱུ་མཚན་ཅིག་ཕྲ་ལ་ཕྲན་བུ་ཅིག་ཞུས་ན་བསམ་སོང་། སྤྱིར་བཏང་ད་ངས་ཁ་སང་ཤེས་རིག་སྒྲོན་མེ་གཟེངས་རྟགས་སྐབས་ལ་ཞུས་ཡིན་ཏེ། ཡིན་ན་ཡང་ད་རིང་དེ་ཡང་དེའི་སྐབས་ལ་མ་ཕེབས་མཁན་མང་པོ་བྱུང་ཡོད་ན་ཡང་ད་རིང་དེ་ཅིག་ཞུས་ན་ཅིག་དགེ་མཚན་འདུག་བསམ་པ་རུ་བྱུང་སོང་། དེ་ཡིན་དུས་བསམ་པ་ད་ལྟ་བར་དུ་ཨ་ནི་ང་ཚོ་སུད་སི་རྒྱལ་ཡོངས་ནང་ལ་ཡང་བོད་ཡིག་སློབ་གྲྭ་ཁག་ག་ཚོད་ཡོད་རེད་ཟེར་ན། ཁག་15་ཏག་ཏག་ཡོད་རེད། ཁག་15འི་ནང་ལ་སློབ་ཕྲུག་205་ཨ་ནི་ཡོད་ཞེས་བཤད་དགོས་རེད། ཨ་ནི་དགེ་རྒན་35་དང་35འི་བར་དུ་བྱས་དེ་ག་འདྲ་བཞིན་པའི་འགན་འཛིན་15། ད་ལྟ་བར་དུ་དེ་འདྲའི་བཤད་བྱས་ཁ་སང་ད་དེ་རིང་བར་དུ་དེ་འདྲ་རེད། ཡིན་ནའི་དེ་རིང་ད་ལྟ་དེ་ཨ་ནི་གནས་ཚུལ་སྐབས་ད་ག་རང་ངེད་ཀྱིས་ཨ་ནི་གོ་སྐབས་དེ་ལེན་བྱས་གནས་ཚུལ་ལེགས་པར་ཞུ་ཡ་གཅིག་ལ་ཡ་ཨ་ནི་ང་ཚོ་གི་བན་ཚོགས་ཆུང་འཐུས་མི་གི་ཐུགས་ཁུར་ཆེན་པོ་བཞེས་བྱས་ཨ་ནི་དགེ་རྒན་འགན་འཛིན་ཨ་ནི་དེ་འདྲས་བྱས་ཨ་ནི་སློབ་ཕྲུག་22་ཙམ་ཞིག་འདུག་ཨ་ནི་དགེ་རྒན་འགན་འཛིན་ཨ་ནི་ས་གནས་འཐུས་མི་བཅས་ད་རིང་དེ་ཚང་མ་ལོ་ཆ་ཚང་དེ་ཆིབས་བསྒྱུར་གནང་ཤག་དེ་ཡང་ཨ་ནི་ངེད་ཀྱི་ང་ཚོ་སློབ་ཕྲུག་ད་ལྟ་རྙིང་པ་དང་འགན་འཛིན་ཚང་མའི་ཚབ་ཞུས་ནས་རྣམ་པ་ཚོ་ད་རིང་འདིར་འདུག་སེ་ཕེབས་པ་དེ་ཡང་ཨ་ནི་སྙིང་ཐག་པ་ནས་དགའ་བསུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་གནང་། ཚང་མ་ཕྱག་ཡོང་གི་ད་བར་ན། ཨ་ནི་ཞུས་ཙང་ད་ད་ལྟ་དེ་སྐབས་དང་པོ་དེ་ཚུགས་དགོས་པའི་རྒྱུ་མཚན་དེ་མ་གཅིག་ངས་ཞུས་ཆོག་པ་ཞིག་རོབ། ག་རེ་བྱས་ནས་ཨ་ནི་སྐབས་དང་པོ་དེ་ག་འདྲས་བྱས་ཚུགས་རེད། ག་འདྲས་བྱུང་རེད། ག་རེ་བྱས་རེད་ཟེར་ན། ལོ་འདིའི་གི་སྤྱི་ཟླ་4་པའི་ཨ་ནི་ཚེས་20་ལ་ས་གནས་དོན་གཅོད་ཀྱི་མཐུན་འགྱུར་འོག་ལ་ཨ་ནི་སྲིད་སྐྱོང་དེ་སུད་སི་ནང་ཆིབས་བསྒྱུར་གནང་བྱས་ཨ་ནི་ཡོ་རོབ་བོད་ཡིག་སློབ་གྲྭའི་འགན་འཛིན་དང་དགེ་རྒན་ཚང་མའི་གི་ཨ་ནི་གྲོས་གླེང་ཞིག་བྱུང་ཡོད་རེད། ཨ་ནི་གྲོས་གླེང་དེ་ཨ་ནི་ང་ཚོ་ཞེ་དྲག་གི་གཏིང་ཟབ་པོ་དང་ཕར་ཚུར་ཞེ་དྲག་ཡག་པོ་བྱུང་སོང་བསམ་གྱི་ཡོད། དེ་བྱས་ཙང་གྲོས་གླེང་འདིའི་ནང་ལ་ཡ་དོན་ཚན་ལྔ་ཞིག་བྱུང་ཡོད་རེད། དོན་ཚན་ལྔ་དེ་ཨ་ནི་ག་རེ་བྱུང་བ་ཟེར་ན་ཨང་དང་པོ་དེ་ཡང་ད་ཡོ་རོབ་ཁག་ཚང་མ་བོད་ཡིག་སློབ་གྲྭ་ཡོད་དོ་ཅོག་ཚང་མ་ལ་ཡང་འགྲན་བསྡུར་ལོ་རེ་ལ་ཐེངས་གཉིས་བཏང་དགོས་འདུག་ཟེར་ཡ་ཞིག་གྲོས་ཐག་བྱུང་ཡོད་རེད། དེ་ཡིན་དུས་བསམ་པ་ད་དེའི་ཐོག་ལ་གྲོས་ཐག་དེ་བྱུང་ནས་ཨ་ནི་སྤྱི་ཟླ་5་པའི་གི་ཏ་རིག་18་ཉིན་ཀ་འགན་འཛིན་ལྷན་ཚོགས་ནང་ལ་ཡང་བཀའ་མོལ་བྱུང་། ད་ང་ཚོ་ག་འདྲ་བྱེད་ཀྱི་ཡིན་པས། ཁ་སང་སྲིད་སྐྱོང་ཕེབས་པའི་སྐབས་ལ་ཡང་ང་ཚོ་དོན་ཚན་ལྔ་ཞིག་ཐག་ཆོད་ཡོད་རེད། དོན་ཚན་ལྔ་དེ་ཨ་ནི་ད་ག་འདྲ་གནང་གི་ཡིན་པས། བཀའ་མོལ་བྱུང་ཡོད་རེད། དེ་བྱས་དུས་ཙམ་པ་ཨ་ནི་ང་ཚོ་ད་ས་གནས་15་ཡོད་དུས་ཙམ་པ་15་དེ་དུམ་བུ་གསུམ་ལ་བགོས་པ་ཡིན་ན་ཨ་ནི་ཚོགས་ཆུང་ལྔ་ལྔ་བཞག་བྱས་ཨ་ནི་ང་ཚོ་འགན་གཡུག་རེད། དེ་ཡང་ཨ་ནི་ང་ཚོ་ག་འདྲ་བྱས་ཡོད། འགན་གཡུག་སྟངས་དེ་ག་འདྲ་ཡོད། ཏོག་ཙམ་ད་ཐག་ཉེ་ཡ་ཉེ་ཡ་ལྔ་ལྔ་བཞག་ཡོད། དཔེར་ན་དེ་ནས་མ་ད་རིང་དེ་གྲ་སྒྲིག་གནང་མཁན། སྐབས་དང་པོའི་གྲ་སྒྲིག་གནང་མཁན་ཚོགས་ཆུང་སུ་སུ་རེད་ཟེར་ན། སྦ་སེལ། ཨ་རའོ། སོ་ལོ་ཐོན། ལུ་ཛན། ལོ་སན། ཁོ་རང་ཚོ་རྒན་ཡོལ་ནས་ཁོ་རང་ཚོ་ཁེལ་རེད། ཁོ་རང་ཚོ་གི་དངོས་གནས་དྲང་གནས་ད་རིང་དེ་གང་ཅི་ཅིའི་ཐད་ནས་དགེ་རྒན་རྣམ་པ་རེད། འགན་འཛིན་རྣམ་པ་རེད། ཧ་ལས་པའི་གྲ་སྒྲིག་ཡག་པོ་གནང་ཤག་ཨ་ནི་དེ་ང་ཚོའི་གྲ་སྒྲིག་འདིའི་ནང་ལ་ཚོགས་གཙོ་ཅིག་བདམས་ཡོད། ཚོགས་གཙོ་པད་མ་ལགས་གཙོས་པའི་ཚོགས་གཙོ་དེ་པད་མ་ལགས་ཡིན། ས་གནས་སོ་ལོ་ཐོན་གྱི་འགན་འཛིན་པད་མ་ལགས་བཅས། ཨ་ནི་དེའི་ཕྱག་རོགས་དང་ད་ལྟ་འགན་འཛིན་ལྔ་ཡོད་པ། འགན་འཛིན་རྣམ་པ་ཁོ་རང་ཚོས་ཐུགས་ཁུར་བཞེས་བྱས་ད་རིང་འདི་ང་ཚོ་གྲ་སྒྲིག་འདི་ཚུགས་ཐུབ་པ་དང་། ཨ་ནི་ཁོ་རང་ཚོས་ཞེ་དྲག་གི་ཡག་པོ་བྱས་ཤག་བྱས། ཨ་ནི་ངས་ཀྱི་དངོས་གནས་རྣམ་པ་ཚང་མས་གཟིགས་གསལ་རེད། གྲ་སྒྲིག་དུ་དངོས་གནས་ད་ང་ཚོའི་གི་སྤུ་གུས་མཉམ་ཞུགས་མ་བྱས་ན་འདི་ང་རང་ཚོ་སྤུ་གུ་དང་ས་གནས་ས་ཐོག་གི་ཨ་ནི་ད་ག་རེ་ཟེར་དགོས་རེད། གོ་སྐབས་མ་ལེན་པ་རེད། གཞན་གོ་སྐབས་ལེན་པའི་རྗེས་ལ་ཁོ་རང་ཚོ་གི་གྲ་སྒྲིག་དེ་ཚོ་དངོས་གནས་ཞེ་དྲག་གི་གཏིང་ཟབ་པོ་དང་ཡག་པོ་བྱས་ཤག་ཨ་ནི་དེ་ཡང་ངས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ད་དེ་ནས་མཇུག་མ་ལོ་ད་གནངས་ཉིན་ཀ་མ་རེད། གཞེས་ཉིན་ཀ་རེད། 2014ཤར་འགྲོ་གི་རེད། 2014ལོ་ལ་ད་ལོ་འདི་2013གྱི་རེད། 2013རེད། ད་2014ལོ་ལ་ཡ་ཨ་ནི་ང་ཚོ་བཀའ་མོལ་བྱུང་ཡོད་རེད། ད་བྱུང་ན་འགྲན་བསྡུར་ཚར་གཉིས་ཚུགས་ཀྱི་འདུག་དེ་མ་བྱུང་ན་གཅིག་ཚུགས་ཀྱི་འདུག་ཞེས་བྱས་བཀའ་མོལ་བྱུང་། ཡིན་ན་ཡང་ད་གཞུག་མ་ལོ་ལ་ས་གནས་དེ་སུ་འཁེལ་གྱི་ཡོད་རེད་ཟེར་ན། ག་ལ་རུས། ཧོར་ཀན། ཛུ་རིག། ཝེ་ཏེན་སི་ཝིལ། ར་པ་སི་ཝིལ། ཁོང་ཚོ་2014ལ་ཁོ་རང་ཚོས་གྲ་སྒྲིག་གནང་ཡ་འདུག་གཏན་འབེབས་བྱུང་ཡོད་རེད། ཨ་ནི་འདི་ད་རིང་འདྲ་པོ་ཞིག་གནང་པའི་རེ་བ་ཞུ་གི་ཡོད། འབོད་སྐུལ་ཞུ་གི་ཡོད། གནང་ཡང་གནང་གི་རེད། ང་རང་ཚོ་ཚོགས་འདུ་ཚོགས་པའི་གི་གྲོས་ཐག་བཅད་པ་ཅིག་རེད་མ་གཏོགས་པ་ཅིག་གི་ཡང་མི་རེ་གཉིས་ཀྱིས་ཅིག་གི་དེ་འདྲས་བྱས་པ་དེ་ནི་རྩ་བ་ཉིད་ནས་མེད། དེ་ཚོ་ཚང་མ་ལོག་ཡང་ཚིག་ཐོ་བཅད་པ། ཚོགས་འདུར་ག་ཚོད་ཕེབས་པ་དེ་ཚོ་ཚང་མ་ལོག་ང་ལ་ཡིག་ཐོག་ནས་ཡོད་ཅེས་ཞུ་ཡ་ཡིན། དེ་ཡིན་དུས་དེ་དུས་སང་ལོ་ལ་ཁོང་ཚོ་གཏན་འཁེལ་བསྡད་ཡོད། ད་2015ལ་ཡང་སུ་འཁེལ་ཡོད་རེད་ཟེར་ན། སང་ག་ལིན། ཕ་ལ་ཝིལ། ཨུ་ཚ་ཝིལ། མིང་ཝི་ལིན། ཧོ་ཀི་སི་ཝིལ། རི་ཀོན། དེ་གའི་ཚང་མ་2015ལ་འཁེལ་གྱི་ཡོད་རེད། ཨ་ནི་དེའི་ཐོག་ལ་ཡང་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ངས་རེ་བ་དང་འབོད་སྐུལ་ཞུ་ཡ་ཡིན། ད་དེ་འདྲས་ད་ངས་ཀྱི་ད་འགྲན་བསྡུར་ཐོག་ལ་ཡང་དེ་འདྲས་བྱེད་ཡིན། ད་དེ་ཡིན་དུས་ཙམ་པ་ད་ང་ཚོ་འགྲན་བསྡུར་དང་ཅིག་ཚོགས་གཙོ་བྱས་བོད་ཡིག་དེ་འདྲས་ཅིག་གི་ཐོག་ལ་ཡང་དོ་ཁུར་གནང་གི་ཡོད་རེད་ལ། གནང་དགོས་ཀྱི་རེད་ལ། གལ་ཆེན་པོ་ཅིག་གི་ཆགས་བསྡད་ཡོད་རེད། ད་ད་ལྟའི་ང་ཚོའི་དུས་ཚོད་འདི་དངོས་གནས་དྲང་གནས་ཀྱི་ང་རང་ཚོའི་གི་མི་ཐོག་དེ་མ་འོངས་བོད་ཀྱི་སོན་རྩ་ལ་ཡང་ད་ཅིག་གི་དངོས་གནས་དྲང་གནས་སྐད་ཡིག་ཐོག་ལ་ཡང་ཏོག་ཙམ་མ་གནང་པ་ཡིན་ན། ད་ལྟ་ཉམས་ཆག་ཕྱིན་ཤག་ཨ་ནི་འཐུས་ཤོར་ཕྱིན་ཤག་ཅེས་ངས་ཞུ་གི་མེད་རེད་བ། མ་འོངས་པ་ལ་ལོ་ཁ་ཤས་རྗེས་ལ་ཡང་ཨ་ནི་ང་རང་ཚོ་འདི་གཅིག་མ་གནང་ཡིན་ན་ང་རང་ཚོ་ཨ་ནི་ད་དཔེར་ན་ཆ་བཞག་ན་ང་རང་ཚོ་འདི་ག་རེ་ཞུ་དགོས་རེད། རྒྱལ་ཁབ་རང་དབང་ཡོད་པའི་གི་འདི་འདྲའི་ཅིག་ང་ཚོ་ཚང་མ་ལོ་རང་དབང་ཡོད་སའི་རྒྱལ་ཁབ་ལས་ངན་ཅིག་ང་རང་ཚོ་གི་ཏོག་ཙམ་དོ་ཁུར་བྱེད་མ་ཐུབ་ན། ཨ་ནི་བོད་གཞུང་ངོས་ཚོས་ང་ཚོ་ལ་ཡང་ད་ག་རེ་རྒྱག་གི་འདུག་དེ་ཡིན་གཅིག་མིན་གཅིག་མཁྱེན་དགོས་རེད་བསམ་གི་འདུག་ངས། ད་ག་རེ་རྒྱག་གི་འདུག་ད་ག་རེ་རྒྱག་དགོས་རེད། ད་ཁོ་རང་ཚོ་གཞན་དག་བྱེད་ཡ་མེད་ནས་རང་ལ་གཅེས་པའི་སྲོག་དེ་བློས་བཏང་དགོས་རེད་བ། ད་གཞན་དག་ག་གེ་བྱེད་ཡ་ཡོད་མ་རེད། ཁོང་ཚོ་ཐབས་ཤེས་རྫོགས་ནས་ད་འདི་བྱེད་ཀྱི་ཡོད་རེད་བ། ད་དྲག་སྐྱིད་དྲག་ནས་བྱེད་ཀྱི་ཡོད་རེད་བསམ་གྱི་མི་འདུག་དེ་ཡིན་དུས་ཙམ་པ་ད་ང་རང་ཚོ་འདི་དངོས་གནས་རང་དབང་ལུང་པ་ཡོད་མཁན་ཚོས་མ་འོངས་བོད་ཀྱི་སོན་རྩ་དེ་ཚོ་ལམ་ཁ་ཁྲིད་སྟངས་ཏོག་ཙམ་ཞིག་ཡག་པོ་ཞིག་ཁྲིད་མ་ཐུབ་པ་ཡིན་ན་ང་རང་ཚོ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་བསམ། དེ་འདྲའི་བསམ་ཚུལ་ཞིག་འདུག་དེའི་ཐོག་ལ་ཡང་ད་ད་ལྟ་དེ་ཆ་བཞག་ན་ངས་དེ་འདྲའི་སྐད་ཆ་མང་པོ་བཤད་འདྲ་ཆགས་པོ་དེ་ལན་པོ་ཟེར་མི་འདུག་ཡིན་ནའི་ད་རིང་འདིར་གྲ་སྒྲིག་ཚོགས་ཆུང་གིས་ང་ལ་དེ་སྤྱི་ཁྱབ་འགན་འཛིན་མིང་བཤད་བྱས་དེའི་ཆ་ནས་ཨ་ནི་དེ་སྐད་ཆ་ཚིག་གཅིག་གཉིས་བཤད་ན་ཟེར་བྱས་འདུག་ཟེར་ང་ལ་གོ་སྐབས་གནང་བ་རེད། གོ་སྐབས་དེ་ངས་དགའ་པོའི་ངང་ནས་ཞུས་པ་ཡིན། ཨ་ནི་འདི་ཡིན་དུས་ཙམ་པ་ད་འདི་ཨ་ནི་ང་མི་གཅིག་ཡིན་པའི་ཆ་ནས་མི་གྲལ་བཞག་པ་དེ་ངས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན་ཁོ་རང་ཚོ། དེ་ཡིན་དུས་ཙམ་པ་ད་མ་འོངས་པ་ལ་ང་རང་ཚོ་འདིའི་ཐོག་ལ་ཡང་དངོས་གནས་དྲང་གནས་དཔེར་ན། འདི་འདྲའི་གི་ལས་དོན་བཙུགས་མི་མི་ཁ་སྟབས་ཡོད་རུང་མེད་རུང་སྤྱི་ཚོགས་ལ་ཕན་གྱི་འདུག་མི་འདུག་བརྟག་དཔྱད་གནང་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སྤྱི་ཚོགས་ལ་ཕན་གྱི་ཡོད་ན་རྒྱབ་སྐྱོར་གནང་། དངོས་གནས་དྲང་གནས་ཚང་མས་ད་ལྟ་འདི་ནང་བཞིན་མཉམ་ཞུགས་གནང་གི་ཡོད་རེད། ཁ་སང་ཡི་གེ་ཤེས་རིག་སྒྲོན་མེ་དེ་ལ་དཔེ་མ་སྲིད་པའི་དཔེ་མཉམ་ཞུགས་གནང་། རྒྱབ་སྐྱོར་གནང་། དངོས་གནས་ནས་གནང་དགོས་ཀྱི་རེད་ལ་གནང་ཡིན་གནང་སོང་། དེ་ཚོ་དཔེ་མ་སྲིད་པའི་དགའ་པོ་བྱུང་། ད་ལྟ་དེ་ལས་དངོས་གནས་དྲང་གནས་ཡག་ཐག་ཆོད་ཕེབས་ཤག་ཨ་ནི་མ་འོངས་པ་ལ་དེ་མུ་མཐུད་གནང་ཡག་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོའི་མ་འོངས་པའི་སོན་རྩ་སྤུ་གུ་འདི་གས་དེ་ག་འདྲས་ཅིག་བྱས་ན་ཡག་ས་རེད། ག་རེ་བྱས་ན་ཡག་ས་རེད། དེ་ལ་སློབ་སྟོན་ག་འདྲས་སྤྲད་ན་དགའ་ས་རེད་ཟེར་ཡག་དེ་ང་རང་ཚོ་དྲི་བའི་སྒང་སླེབས་ཀྱི་ཡོད་རེད། ཡིན་ན་ཡང་གལ་ཆེ་ཤོས་དེ་སྤུ་གུ་འཚར་ལོངས་བྱེད་ས་ནང་དེ་ཆགས་ཀྱི་འདུག་བ། དེ་ངས་བཤད་མ་དགོས་རེད། ང་ཚོ་ཚང་མས་མཁྱེན་གསལ་རེད། ད་སྤུ་གུ་དེ་ནང་ནས་ཡང་འཚར་ལོངས་བྱེད་ས་དེའི་གི་ནང་ནས་ད་སུ་ཐུག་འགྲོ་གི་རེད་ཟེར་ན། ད་གོང་ལྟར་བ་ཨ་མ་ལགས་ཚོ་འགན་དེ་ཤུགས་ཆེ་བཞེས་དགོས། ད་ཨ་མ་ལགས་ཚོ་དངོས་གནས་དྲང་གནས་ཟླ་བ་9་གྲོད་ཁོག་ལ་འཁྱེར་རྒྱུ་མར་སྐྱེལ་དུས་ཨ་ནི་དེ་འདྲའི་སྐུ་ངལ་དངོས་གནས་དྲང་གནས་ཡོད་དེ། ཡིན་ནའི་ད་དུང་དངོས་གནས་སྤོབས་པའི་ཐོག་ནས་སྤུ་གུ་ལ་ཏོག་ཙམ་དོ་སྣང་གནང་བྱས། དངོས་གནས་དྲང་གནས་སྤུ་གུ་དེ་ཅིག་བོད་སྐད་ནང་ལ་ཡང་བོད་སྐད་བརྒྱབ་ན། ཁ་ཤས་ས་ལ་ཨ་རི་དུ་བ་དངོས་གནས་དྲང་གནས་ནང་ལ་ཡང་བོད་སྐད་མ་བརྒྱབ་ན་སྤུ་གུ་ལ་ཡང་ཅིག་གི་རྔན་པ་སྤྲད་ཡ་རེད། ཨ་ནི་ཟླ་རེ་གི་སྤུ་གུའི་ས་གལ་ཟེར་ཡ་ཞིག་འདུག་བ། དེ་ཚོ་བཅག་ཡ་རེད། དེ་འདྲ་བྱེད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་ང་རང་ཚོ་དཔེ་ཡག་ས་ལ་ལྟ་དགོས་རེད་བ། དེ་ཚོ་ཡིན་དུས་ཙམ་པ་དེ་འདྲའི་ཐོག་ལ་དངོས་གནས་དྲང་གནས་ངས་ལག་གཉིས་ཐལ་མོ་སྦྱར་ནས། ད་ང་ཚོའི་དུས་ཚོད་འདི་ཛ་དྲག་དཔེ་མ་སྲིད་པའི་དངོས་གནས་དྲང་གནས་གལ་ཆེན་པོ་ཞིག་ཆགས་ཡོད་རེད། དེའི་ཐོག་ལ་ཡང་རྣམ་པ་ཚོ་ཚང་མས་ཐུགས་ཁུར་བཞེས་ནས་དངོས་གནས་དྲང་གནས་རྒན་པ་རྒན་རབས་འདི་ག་དེ་ད་ང་རང་ཚོ་མ་འོངས་བོད་ཀྱི་སོན་རྩ་ལ་ལམ་ཁ་སྟོན་དགོས་ཤིན་ཏུ་ནས་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་འདི་ཡིན་དུས་ཙམ་པ་ད་དེ་རིང་འདི་ད་གིན་ངས་གོང་དུ་ཞུས་ཡོད། གནད་ཡོད་མི་སྣ་ཁག་མང་པོ་ཅིག་ཕེབས་ཤག་ཨ་ནི་དེ་ཚོའི་མདུན་ལ་ཡང་ཨ་ནི་གཅིག་གིས་དངོས་གནས་སྐད་ཆ་བཤད་ཤེས་ལ་མ་ཤེས། ཨ་ནི་ཚིག་ཐོན་མེད་རེད་འདི་འདྲ་རྒྱུགས་ཡོད་ན་དངོས་གནས་འདི་ནས་ངས་དགོངས་དག་ཞུ་གི་ཡིན། ད་ངས་རྡོག་རྡོག་རུ་དེ་འོ་དེ་ཞུས་བཞག་ན་བསམ་སོང་། དེ་གལ་ཆེ་ཤོས་ད་ང་རང་ཚོ་མ་འོངས་བོད་ཀྱི་སོན་རྩ་འདི་ག་དེ་ལ་ཡང་ཕ་མ་ཨ་ནི་ཕ་མ་དང་མ་ཟད་པའི་རྒན་རབས་ཚོའི་སྤུ་གུ་གཅིག་ལ་ཡང་གཅིག་ལམ་ཁ་ཐོག་ཐུག་ཡིན་ནས་བཀྲ་ཤིས་བདེ་ལེགས་ཟེར་ཕར་ལ་སྤུ་གུ་དེ་ཚུར་འཇར་པན་རྒྱབ་ནས་ཕར་བོད་སྐད་རྒྱབ་བྱས། དངོས་གནས་ང་ཚོ་དེ་འདྲའི་གནང་དགོས་ཡ་ཅིག་དུས་ཚོད་ད་ང་རང་ཚོའི་དཔེ་མ་སྲིད་པའི་དུས་ཚོད་ཉག་ཕྲ་བོ་འདིའི་སྐབས་ལ་ཡང་རྣམ་པ་ཚང་མས་ཧ་རུ་བུ་རུ་གནང་རོགས་ཅེས་ཞུ་ཡ་ཅིག་དང་། ཨ་ནི་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་ཐམས་ཅད་ལྷུན་གྱིས་གྲུབ་པ་དང་། ཨ་ནི་ང་ཚོ་གཞིས་བྱེས་བོད་མི་ཚང་མའི་གི་སྨོན་ལམ་འདི་ངས་ཁ་སང་ཞུ་བའི་ད་ལྟ་ཞུ་བའི་སྐྱབས་མགོན་རིན་པོ་ཆེ་ཕོ་བྲང་པོ་ཏཱ་ལ་ཕེབས་ནས་གསེར་ཁྲི་མཐོན་པོ་ཞབས་སོར་འཁོད་ནས། ཨ་ནི་ང་རང་ཚོ་དངོས་གནས་དྲང་གནས་ང་རང་ཚོ་བོད་ཀྱི་མ་འོངས་སོན་རྩ་རེད། ང་རང་ཚོ་རྒན་པ་ཚོ་རེད། ཚང་མ་ལ་ཡི་གེ་གསུང་ཆོས་ཞུ་ཡག་གི་དངོས་གནས་དྲང་གནས་ངས་འདི་སྨོན་ལམ་དང་རེ་བ་ཨ་ནི་ཡོང་གི་ཡོང་གི་རེད་བསམ་གྱི་འདུག་དངོས་གནས་དྲང་གནས་ང་རང་ཚོའི་སྲིད་སྐྱོང་རེད། རྡ་རམ་ས་ལ་ཕྱག་ལས་གནང་མཁན་དེ་ཚོ་ཚང་མ་ལ་ཧ་ལས་པའི་དངོས་གནས་རྒྱབ་སྐྱོར་གནང་དགོས་ཡ་དངོས་གནས་ཚང་མས་མཁྱེན་གྱི་རེད། ངས་ཞེ་དྲག་ཞུ་གི་མ་རེད། འདི་བྱ་དུས་ཙམ་པ་འདི་འདྲའི་བལྟས་པ་ཡིན་ན་ག་འདྲས་བྱས་ནས་ང་རང་ཚོ་རེ་བ་ཆེན་པོ་ཡོད་རེད། དེ་ཡིན་དུས་ཙམ་པ་འདི་ཡོང་གི་རེད་བསམ་པའི་ངའི་སྨོན་ལམ་དང་རེ་བ་ཡིན། ཨ་ནི་ཐུགས་རྗེ་གནང་། ངས་ད་རིང་འདིར་མང་པོ་ཞུ་མ་དགོས། ཐུགས་རྗེ་གནང་།